ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་24་རེས་གཟའ་ལྷག་པ་སྐུའི་ལྷག་དཀར་ཉིན་མོ་དང་སྟབས་བསྟུན། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ཁུལ་དུ་གནས་སྡོད་བོད་མི་དང་རྒྱ་གར་ཧི་མ་ལ་ཡའི་མི་མང་ཡོངས་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཐོག་གྲོས་ཚོགས་ནས་སྤྱི་མོས་རྒྱབ་སྐྱོར་ཚད་འཛིན་ཐོབ་པ་དེར། ཉེ་ཆར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཁྲིམས་འཆར་དེར་མཚན་རྟགས་བསྐྱོན་རྗེས། ཨ་རིའི་རྒྱལ་ཁབ་ཀྱི་གཞུང་འབྲེལ་ཐོག་ལག་བསྟར་བྱ་རྒྱུའི་རྩ་ཁྲིམས་སུ་གཏན་འབེབས་བྱུང་བར། ཨ་རིའི་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་མཛད་སྒོ་ཞིག་ས་ལུ་གར་དུས་འཁོར་ཕོ་བྲང་གི་ཚོམས་ཆེན་ནང་སྐུ་མགྲོན་གཙོ་བོ་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་དྲུང་ཆེ་སྐུ་ཞབས་བསོད་ནམས་ལྷུན་གྲུབ་ལགས་དང་། ས་ལུ་གར་ཁུལ་གྱི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་། ཧི་མ་ལ་ཡའི་ནང་པའི་ཤེས་རིག་སློབ་གྲྭའི་དགེ་ལས་སློབ་ཕྲུག་དང་ས་གནས་མི་མང་འདུ་འཛོམས་ཀྱིས་ཚོགས་གནང་སོང་། ཨ་རི་གི་གྲོས་ཚོགས་ནང་འདི་སླེབས་པ་དེ་སླེབས་པ་ད་ལྟ་ག་ས་རྒྱ་མི་གིས་ལམ་སང་ལ་ཁ་ག་ཚ་བོད་དོན་སྐོར་ལ་འཇམ་པོ་འཇམ་པོ་བྱེད་ཀྱི་རེད་ཟེར་ཏེ་ལས་སླ་པོ་ཅིག་ཡོད་མ་རེད་བ། ཨ་ནི་རྒྱ་མི་སྟོབས་ཆེན་པོ་རེད་བ། དེ་ནས་ཨ་རི་གིས་ད་ཅིག་གྲོས་ཚོགས་ནང་སླེབས་ཚར་ཞིག་འདུག་ག་ལེ་ག་ལེ་ཅིག་ད་བཏང་ཡག་གི་འདི་འགྲོ་སྟངས་འདི་དེ་འདྲའི་འདྲ་པོ་ཡིན་ས་རེད་བ། དེ་ཡིན་ཙང་ང་ཚོ་བོད་པ་ཡིན་ནའི་རེད་པས། བོད་པ་ཚོ་དངོས་གནས་དྲང་གནས་འདི་ང་ཚོ་དེ་རིང་གཅིག་པོ་མེད་པ། སང་ཉིན་གཅིག་པོ་མེད་པ། ང་ཚོ་འདི་ཡང་S138་འདི་གྲོས་ཚོགས་ནང་ལ་འཁོད་པ་དེ་ང་ཚོ་འདི་མུ་མཐུད་ནས་མཛད་སྒོ་བྱེད་ཡག་དང་ཁྱབ་བསྒྲགས་བྱེད་ཡག་དང་འདི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་པ། སྐབས་དེར་བོད་མི་དང་ཧི་མ་ལ་ཡའི་མི་མང་ཁག་ཅིག་ལ་ད་རེས་ཨ་རིའི་གཞུང་ནས་བོད་དོན་ཁྲིམས་འཆར་དེ་བཞིན་ཨ་རིའི་རྩ་ཁྲིམས་སུ་གཏན་འབེབས་གནང་བའི་གཏམ་བཟང་གི་གནས་ཚུལ་ཐོས་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། ཨ་རི་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡས་ཀྱི་འདི་འདྲའི་བྱས་རྗེས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཧི་མ་ལ་ཡའི་ཆོས་ཚོགས་ངོས་ནས་ཨ་ནི་དེ་རིང་འདི་འཛོམས་རྗེས་གཞས་བསང་གསོལ་ཁ་བྱས་དང་ཨ་ནི་གར་སོགས་རེ་གཞས་ཞབས་བྲོ་བྱས་དང་དགའ་སྟོན་བྱས་ཀྱི་ཧ་ལས་པ་དགའ་པོ་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡས་ཨ་རི་གཞུང་ལ། སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་པ་མ་འགལ་བ། རྒྱལ་སྤྱིའི་ཁྲིམས་དང་མཐུན་པ། རྒྱབ་སྐྱོར་ཨ་རི་དང་ཁྱིམ་མཚེས་རྒྱ་གར་གྱི་ཏང་དང་གནས་སྟངས་འདི་ལ་ཡང་འབྲེལ་བ་ཡག་པོ་བྱས་ནས་དཀའ་ངལ་སེལ་ཡས་ཀྱི་བང་བྱས་ནས་དུས་ལ་སླེབས་རེད། རྒྱུན་སྐྱོང་རིང་པོའི་ཐོག་ལ་བང་ལེན་བརྟན་གསུམ་ཐོག་ལ་ད་དཀའ་ངལ་སེལ་ཡས་དུས་ཅིག་བབས་བཞག་འདུག་བསམ་ནས་ང་རང་ཡང་ད་ལྟ་ཚོར་བ་ཆེ་པོ་ཅིག་ཡོད། ये हस्ताक्षर हुए थे, जो सिग्नेचर किए गए थे, फिर वो उसके मैटर में तो हम लोग को अच्छा लगा कि यूएसए और भारत मिल के ད་རེས་ཨ་རིའི་སྲིད་འཛིན་མཆོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཐོག་མཚན་རྟགས་བསྐྱོན་པར་ང་ཚོ་ཧི་མ་ལ་ཡའི་མི་མང་ཚོ་ཧ་ལས་པའི་དགའ་པོ་བྱུང་། ང་ཚོའི་རེ་བར་ཨ་རི་དང་རྒྱ་གར་གཉིས་མཉམ་རུབ་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་པ་ཡིན་ན་བོད་དེ་བཞིན་རྒྱ་ཡི་དབང་བསྒྱུར་ནས་རང་དབང་ཐོབ་སྲིད་པ་ཞིག་ཡིན་པ་ཁོང་ནས་གསུང་གི་འདུག། ད་ལོ་དམིགས་བསལ་གྱི་དངོས་གནས་དྲང་གནས་ད་དེ་ཨ་རི་གི་གྲོས་ཚོགས་གོང་མ་རེད། གྲོས་ཚོགས་འོག་མ་རེད། ད་ག་རེ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་དངོས་གནས་དྲང་གནས་བོད་དེ་རང་བཙན་གཙང་མ་ཡིན་པའི་དངོས་གནས་དྲང་གནས་ད་མཚན་རྟགས་འདི་གནང་བྱས་དེ་འདྲའི་ཐོག་ལ་ཤིན་ཏུ་ནས་དེ་ནི་ང་རང་སྒེར་སོ་སོའི་ཐོག་ནས་ཤིན་ཏུ་ནས་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་ནང་ཚགས་མི་བ་དང་ཨ་རིའི་སྲིད་འཛིན་མཆོག་དེ་ཚོ་གང་ག་བྱ་བ་ལམ་འགྲོ་ཡོང་བ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་གི་ཡིན་ལ། ད་དེ་བོད་རིགས་གཅིག་པུ་མ་ཡིན་པའི་ཡང་ད་ཧི་མ་ལ་ཡའི་མངའ་འོག་གི་ཆ་ཚང་ལོ་ད་དེ་ལ་དགའ་བསུ་ཞུ་དགོས་རེད། ད་དེ་ཧི་མ་ལ་ཡའི་མངའ་འོག་དམིགས་བསལ་ནང་པའི་ཁོངས་ལ་ཆུད་ཀྱི་ཡོད་རེད་པ། ད་ཧི་མ་ལ་ཡའི་སྐུ་མདུན་ད་ང་ཚོའི་གཙོ་བོ་བླ་མ་ཞུ་གི་ཡོད་རེད་པ། དེ་ཡིན་ཙང་བོད་པ་བོད་དང་མཉམ་དུ་འབྲེལ་བ་དང་སྐུ་མདུན་མཉམ་དུ་འབྲེལ་བ་ཧི་མ་ལ་ཡའི་ཡོད་རེད་པ། དེ་ཡིན་ཙང་ང་ཚོ་བོད་མི་གང་ག་ལོ་དགའ་བསུ་ཆེན་པོ་རྩ་ཆེ་དགའ་བསུ་ཞུ་གི་ཡོད་རེད་པ། ད་དེ་ང་ཚོའི་ཚིག་འདི་ནི་ང་རང་ཚོས་ད་ཧི་མ་ལ་ཡའི་ནང་པའི་ཆོས་ཚོགས་ཀྱི་ཐོག་ནས་བསམ་འཆར་ར་ཞུས་པ་ཡིན་ན་འདི་དགའ་བསུ་དང་མཉམ་དུ་ང་ཚོ་ད་འདི་ང་ཚོ་ལ་ཨ་རི་གི་གྲོས་ཚོགས་ནང་ལ་སླེབས་པ་འདི་ང་ཚོ་འདི་མུ་མཐུད་ནས་ད་མི་མང་ལ་གསལ་བསྒྲགས་བྱེད་ཡག་དང་ཨ་ནི་འདི་དགའ་བསུ་བྱེད་ཡག་དང་བཀྲ་ཤིས་བདེ་ལེགས་ཞུ་ཡག་འདི་གལ་ཆེན་པོ་རེད་བསམ་གི་ཡོད། ཨ་ནི་འདི་ང་ཚོ་ཕན་ཡག་དོན་དག་ལ་ང་ཚོ་མུ་མཐུད་ནས་ལས་ཀ་ང་ཚོ་གང་ཟེར། བེ་ནར་རེད། ང་ཚོ་གང་ཟེར་ཚོགས་འདུ་ཁག་དེ་ནས་ཡང་དེ་འདྲ་ཚོགས་པ་ཡིན་ན་མུ་མཐུད་ནས་བྱས་པ་ཡིན་ན་དེ་ད་རུང་ཡག་པོ་ཆགས་ཀྱི་རེད་པ། འཛམ་གླིང་གི་རྒྱ་གར་སྤྱི་ཡོངས་ནང་ལ་ཧ་གོ་དགོས་པ་རེད་དེ་རེད་པ། དེ་བཞིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་ར་ཝང་ལ་རྡོ་རྗེ་གླིང་དང་ཀ་བློན་སྦུག་ཁུལ་དུ་གནས་སྡོད་བོད་མི་ཚོས་ཀྱང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་རྩོད་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེར་མཚན་རྟགས་བཀོད་པར་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དགའ་སྟོན་གྱི་མཛད་སྒོ་ཚོགས་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།